དེ་རིང་ཕྱི་ལོ་2026ཕྱི་ཟླ་2པའི་ཚེས་25ཉིན་གྱི་སྔ་དྲོ་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྐྱབས་རྗེ་བར་གྲོགས་ཆུ་བཟང་རིན་པོ་ཆེ་སྐུ་ཕྲེང་12པ་འཕྲིན་ལས་རྒྱ་མཚོ་མཆོག་གི་ཡང་སྲིད་ཆུང་སྲིད་རིན་པོ་ཆེ་ཡི་དབུ་སྐྲ་གཙུག་ཕུད་བཞེས་ཡོད་པ་རེད། དེ་རིང་ད་ལྟ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གསལ་བཤད་མཇལ་ཁ་བཅར་ཡག་གི་རྒྱུ་མཚན་དེ། ཨ་ནི་དོན་བརྒྱུད་བསྟན་པའི་སྣང་བྱེད་སྐྱབས་རྗེ་བར་གྲོགས་ཆུ་བཟང་རིན་པོ་ཆེ་སྐུ་ཕྲེང་12པ་དཔལ་ལྡན་མི་ཕམ་མཐུ་སྟོབས་འཕྲིན་ལས་རྒྱ་མཚོ་མཆོག་གི་ཡང་སྲིད་སྐྱབས་མགོན་རིན་པོ་ཆེ་གིས་ཐོག་མར་ཨ་ནི་ཕྱག་རྟགས་ཕེབས་བྱས་ཨ་ནི་འདུག་སེ་བཅར། ཨ་ནི་ཁ་སང་ཨ་ནི་ཁྲུས་གསོལ་དང་ཨ་ནི་དབུ་སྐྲ་གཙུག་ཕུད་འདི་དེ་རིང་འདི་ཡང་སྐྱབས་མགོན་རིན་པོ་ཆེ་སྐུ་མདུན་ནས་ཞུ་ཡས་ཅིག་ཆེད་དུ་མངགས་ནས་ད་དེ་རིང་འདི་མཇལ་ཁ་བཅར་དགོས་ཡས་དེ་སྐུ་མདུན་གྱི་ཨ་ནི་འདི་ཕྱག་ནས་ཨ་ནི་དབུ་སྐྲ་གཙུག་ཕུད་བཞེས་དེ་ཡིན། དེ་ཡང་ཁ་སང་ཕྱི་ཚེས་24ཉིན་རྡ་རམ་ས་ལའི་ནོར་བུ་གསོལ་མགྲོན་ཁང་དུ་སྐྱབས་རྗེ་བར་གྲོགས་ཆུ་བཟང་རིན་པོ་ཆེ་དཔལ་ལྡན་ངག་དབང་མི་ཕམ་མཐུ་སྟོབས་འཕྲིན་ལས་རྒྱ་མཚོ་དཔལ་བཟང་པོ་མཆོག་གི་ཡང་སྲིད་ཆུང་སྲིད་རིན་པོ་ཆེ་ཡི་སྐུ་ཁྲུས་གསོལ་དང་ན་བཟའ་སྒྲོན་འབུལ་གྱི་མཛད་སྒོ་ཞིག་ཚོགས་ཡོད་པ་དང་། མཛད་སྒོའི་ཐོག་རྣམ་གྲྭ་ཕན་བདེ་ལེགས་བཤད་གླིང་གི་མཁན་རིན་པོ་ཆེ་དགེ་བཤེས་བློ་བཟང་བསམ་གཏན་མཆོག་དང་། ཆོས་རིག་དྲུང་ཆེ་བདུད་འདུལ་རྡོ་རྗེ་ལགས་ཆེད་ཕེབས་གནང་བ་མ་ཟད། ཆུང་སྲིད་རིན་པོ་ཆེ་ཡི་ནང་མི་སྐུ་འཁོར་དང་། གཞན་ཡང་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་དང་བོད་མི་མང་སྤྱི་འཐུས་ཚོགས་གཞོན། དགའ་ལྡན་ཕོ་བྲང་ཡིག་ཚང་གི་དྲུང་ཆེ་དབུས་པའི་གཞུང་དང་གཞུང་འབྲེལ་མིན་པའི་ཚོགས་སྡེ་ཁག་གི་སྐུ་ཚབ་སོགས་སྐུ་མགྲོན་དུ་ཕེབས་ཡོད་པ་རེད། རྩ་བའི་སྐྱབས་རྗེ་བར་གྲོགས་ཆུ་བཟང་རིན་པོ་ཆེ་མཆོག་ནི་སྟོད་འབྲུག་བསྟན་པའི་སྤྲུལ་སྐུ་རྣམ་གསུམ་གྱི་ཡ་གྱལ་ཞིག་དང་། ལ་སྟོད་ལྷོ་བྱང་ཁུལ་དུ་ཡོངས་སུ་གྲགས་པ་ཞིག་ཡིན་པ་མ་ཟད། དེ་སྔ་བོད་གཞུང་དགའ་ལྡན་ཕོ་བྲང་སྐབས་དང་རྒྱལ་དབང་ལྔ་པ་དང་བདུན་པའི་སྐབས་དམིགས་བསལ་གྱི་གདན་ཐོབ་ཡོད་པ་ཞིག་རེད་འདུག། སྟོད་ཁུལ་ལ་ཡ་སྤྱིར་བཏང་འབྲུག་པ་བཀའ་བརྒྱུད་ཀྱི་བླ་ཆེན་དང་སྟོད་ཀྱི་སྤྲུལ་སྐུ་རྣམ་གསུམ་ཟེར་གྱི་དེའི་ནང་ནས་ཡ་གྱལ་ཞིག་བྱས། ཐོག་མར་གྱི་ད་ལྟ་འདི་སྤྲུལ་གཞི་དེ་ཨ་ནི་སངས་རྒྱས་ཐམས་ཅད་ཀྱི་བཀའ་ཡི་སྡུད་པ་པོ་ཨ་ནི་འོད་གསལ་ཡེ་ཤེས་ཏོག་ཟེར་བྱས་ཏེ་སྐུ་ཕྲེང་དང་པོ་འདྲ་པོ་དེ་ཆགས་ཀྱི་འདུག། སྤྱིར་བཏང་སྐྱེ་ཕྲེང་རྩིས་སྟངས་བྱས་པ་ཡིན་ན། ཨ་ནི་དེའི་རྗེས་ལ་ཡང་ཨ་ནི་རྒྱ་གར་གྱི་ཨ་ནི་གྲུབ་ཆེན་ཨ་ནི་དམ་པ་སངས་རྒྱས་མཚན་གཞན་ཀ་མ་ལ་ཤཱི་ལ་ཟེར་བྱས་ད་དེ་ནས་རིམ་པར་བརྒྱུད་བྱས་ད་ལྟའི་བར་དུ་ཡང་སྐུ་ཕྲེང་ད་སྐུ་ཐོག་གོང་མ་སྐུ་ཕྲེང་12བར་དུ་བྱས་ད་ལྟའི་དེ་13པ་བྱས་འདུག་ཆགས་བསྡད་ཀྱི་ཡོད་རེད། དེ་ཡང་ལ་སྟོད་ལྷོ་ཁུལ་ད་ལ་སྟོད་ལྷོ་བྱང་ཁུལ་ཚང་མ་ལོག་ལ་ཧ་ཅང་གི་མཛད་འཕྲིན་རྒྱས་པོ་ཅིག་ལྷག་དོན་དུ་ཡང་ཅིག་དགོན་སྡེ་ཁག་མང་པོ་ཅིག་གི་ཨ་ནི་དབུ་བླ་དང་དགོན་སྡེ་ཁག་མང་པོ་ཅིག་ཕྱག་བཏབ་པ་དང་། ད་ག་ནང་བཞིན་ཨ་ནི་ང་ཚོའི་དེ་སྔ་ཨ་ནི་བོད་གཞུང་དགའ་ལྡན་ཕོ་བྲང་པ་སྐབས་ལ་ཡིན་ན་ཨ་ནི་རྒྱལ་དབང་ལྔ་པའི་སྐབས་རེད། ད་ག་ནང་བཞིན་རྒྱལ་མཆོག་བདུན་པ་སྐལ་བཟང་རྒྱ་མཚོའི་སྐབས་དེ་བ་ལ་ཡང་ཨ་ནི་དམིགས་བསལ་གྱི་ད་གདན་ཐོབ་ཡོད་བསྡད་པའི་གི་སྟོད་ཁུལ་ལ་ཡང་ད་མཁན་ཆེན་གྱི་དབུ་གནས་ད་ཁག་ཅིག་གི་རིམ་པ་ལྔ་པའི་དབུ་གནས་གསུངས་ད་དེ་འདྲས་ཀྱི་ད་དེ་རིང་ཁ་ཐུག་ཞུས་པ་ཡིན་ན་གོ་གནས་འདྲ་པོ་ཅིག་དེ་འདྲས་ཅིག་ཕུལ་བྱས་དེ་འདྲས་ཀྱི་ད་ཅིག་གལ་ཆེན་པོ་ཅིག་གི་ཡང་སྲིད་ཅིག་ཏུ་ཆགས་བསྡད་ཡོད་རེད་ཞུ་ཡིན། སྤྱིར་བཏང་སྐུ་གོང་མ་ཞིང་གཤེགས་ཡས་དེ་ཕྱི་ལོ་2021གི་ཕྱི་ཟླ་6པའི་ཚེས་1ལ་ཡང་ནིའུ་ཡོག་ལ་ཡང་སྐུ་གཤེགས་པ་རེད། དགུང་གྲངས་ད་བོད་པའི་ཚེས་བྱས་ན་92བྱས། ཨ་ནི་དེའི་རྗེས་ལ་ཡང་རྒྱལ་བ་ཡིད་བཞིན་ནོར་བུ་མཆོག་ལ་ཡང་ཨ་ནི་མྱུར་བྱོན་གསོལ་འདེབས་བཀའ་རྩོམ་ཞུ་ཡས་རེད། དེ་བཀའ་དྲིན་ཆེན་པོ་གནང་སོང་། དེའི་གཞུག་དེ་ཨ་ནི་ཕྱི་ལོ་2023ནས་ཨ་ནི་ཅིག་ཡང་སྲིད་རྩད་གཅོད་ཐོག་ལ་ཡང་སྐྱབས་འཇུག་ཞུས་དོན་བཞིན་ཕྱི་ལོ་2024ཕྱི་ཟླ་4པའི་ཏ་རིག་25འི་ཉིན་ཀ་དེ་བཀའ་ཡིག་ཕེབས་བྱས་ཡང་སྲིད་དེ་བལ་ཡུལ་གྱི་ནང་ལ་ཡང་རྩད་གཅོད་བྱས། ཨ་ནི་སྤུ་གུ་ཁ་ཤས་ཀྱི་མིང་ཐོ་འབྱོར་མཚམས་ཨ་ནི་བསྐྱར་དུ་བརྟག་པ་གནང་གི་ཡིན་ཞེས་བྱས། ད་ནི་ཕྱི་ལོ་2025འི་ཕྱི་ཟླ་7པའི་ཚེས་5འི་ཉིན་ཀ་དེ་སྐུ་མདུན་གྱིས་ཨ་ནི་བལ་ཡུལ་ནང་ལ་ཡོད་པའི་ཨ་ནི་ཡབ་ཕུར་བུ་སྐལ་བཟང་དང་ཡུམ་ཚེ་རིང་སྒྲོལ་དཀར་གཉིས་ཀྱི་སྲས་སུ་ཨ་ནི་འདུག་སེ་བྱས་ཏེ་ཕེབས་པ་རེད། དེ་རྒྱལ་བ་རིན་པོ་ཆེ་གི་ཕྱག་རྟགས་ངོས་འཛིན་དེ་ཕྱི་ཟླ་7པའི་ཏ་རིག་5་ད་ནི་གོ་སྟོན་གྱི་ཨ་ནི་ཉི་མ་ད་དེ་ང་ཚོ་བརྟན་བཞུགས་ཉིན་མོ་དེ་འདུག་སེ་བཀའ་ཡིག་དེ་ཕེབས་སོང་ཞུ་ཡ་ཡིན།